ང་ཚོ་དེ་ང་ཚོ་བཙན་བྱོལ་ཐོག་མར་འབྱོར་བའི་ཉིན་མོ་དེ་ནས་ང་ཚོ་ཆོལ་ཁ་གསུམ་ཟེར་ལབ་པ་མ་གཏོགས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ཨ་ནི་མིའི་དབྱེ་འབྱེད་བཏང་ཡོད་མ་རེད། མེ་སེམ་པར་ཐོག་མར་འབྱོར་དུས་ཙ་ནས་ང་ཚོ་དབྱིན་ཇིའི་ཚིག་Tibetan་ཟེར་ཡག་གི་ཚིག་འདིའི་འོག་ལ་འོ་ད་ཨ་མདོ་ཡིན་ནའི་འདྲ། ཁམས་པ་ཡིན་ནའི་འདྲ། དབུས་གཙང་ཁུལ་ཡིན་ནའི་འདྲ། མངའ་རིས་སྐོར་ཡིན་ནའི་འདྲ། ཚང་མ་ལོ་Tibetan་ཟེར་ཡག་གི་ཚིག་གཅིག་གི་འོག་ལ་ང་ཚོ་ཚང་མ་གཅིག་གྱུར་བྱས་བསྡད་བྱས། ཨེ་ད་རིམ་པས་ཀྱི་ང་ཚོ་དེ་སྤྱི་འཐུས་ཀྱི་སྒྲིག་འཛུགས་བཙུགས་དེ་བྱེད་དུས་གང་ལྟར་ཅིག་ས་གནས་ས་ཐོག་གི་མི་གྲངས་མང་ཉུང་ལ་མ་ལྟོས་པར་གང་ལྟར་སྤྱི་འཐུས་གྲངས་ཀ་དེ་ཆོལ་ཁ་གསུམ་ཆ་སྙོམས་བྱས་བྱས་འདུག་ཟེར། ང་ཚོ་ད་གང་ལྟར་སྒྲིག་འཛུགས་བཟོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཚོགས་གཙོ་དང་ཅིག་གི་བཀའ་བློན་མང་པོ་ཅིག་མདོ་སྟོད་སྨད་ཀྱི་ད་མི་ཆགས་བསྡད་ཡོད། དེ་སྔའི་དགའ་ལྡན་ཕོ་བྲང་གི་ཅིག་གཞུང་ཞབས་སེར་སྐྱ་གཅིག་པོ་གིས་མེད་པ་བྱས་བྱས། ད་གང་ལྟར་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་བྱས་འདུག་ཟེར། ད་ང་ཚོ་སྒྲིག་འཛུགས་འདུག་བསྡད་པ་རེད། ད་ལོ་50་ང་གྲངས་འདུག་ཟེར་ཕྱིན་པ་རེད། ད་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་ཆོལ་ཁ་དབྱེ་བ་མེད་པ་བྱས་བྱས་ད་ང་ཚོ་འདུག་བསྡད་ཡོད། ད་འདི་གནད་ཆེན་པོ་ཞིག་རེད། བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ས་ཡ་དྲུག་མདོ་སྟོད་སྨད་དབུས་གཙང་མངའ་རིས་དང་བཅས་པ་དེའི་དེ་ཚང་མ་ལོག་གི་བོད་མི་གཅིག་གྱུར་གྱི་འདུ་ཤེས་བརྟན་པོ་ཟིན་བྱས། ད་དུས་ད་ལྟ་བར་དུ་དངོས་གནས་ཅིག་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་དེ། ཡིན་ནའི་དཀའ་ངལ་དེའི་དེ་གདོང་ལེན་བྱས་བྱས་བོད་པའི་ཅིག་ལྷག་བསམ། བོད་པའི་མི་རིགས་ཀྱི་ལ་ཞེན་དེའི་དེ་འགྱུར་མེད་པ་ཞིག་འདུག་བསྡད་སོང་བ། མི་རབས་བརྗེ་འགྲོ་གི་ཡོད་རེད། ཧ་ལམ་ད་མི་རབས་གསུམ་པ་བཞི་པ་སླེབས་ཀྱི་ཡོད། ད་ཕྱི་ལོ་1950་ནང་ནས་49་དེ་ནས་མར་བརྩིས་པ་ཡིན་ན་མི་རབས་གསུམ་བཞི་འགྲོ་བསྡད་ཀྱི་ཡོད་རེད། རེད་དེ། ཡིན་ནའི་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་དངོས་གནས་དྲང་གནས་ཀྱི་བོད་མིའི་ལྷག་བསམ་དང་སྙིང་སྟོབས་འགྱུར་བ་མེད་པ་བྱས་ནས་བསྡད་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་གང་ལྟར་ང་རང་ཚོ་ད་དེ་སྔ་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་ཚོའི་སྐབས་ལ་ཡ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། དེ་ནས་ཡིན་ནི་ད་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ། དུས་རབས་བརྒྱད་པའི་ནང་ལ་ཨ་ནི་ཁྲི་སྲོང་ལྡེ་བཙན། ཕལ་ཆེར་དུས་རབས་དགུ་པའི་ནང་འགྲོ་མེད་འགྲོ། ཡིན་ནི་མངའ་བདག་ཁྲི་རལ་བྱས་ནས། འོ་ད་དེ་ཚོའི་ཁ་ཐུག་ལ་ཡ་ང་ཚོ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་གཅིག་གྱུར་བྱས་བསྡད་ཡོད་རེད། བྱས་ཙང་ད་འཛམ་བུ་གླིང་གི་ད་ཅིག་ལོ་རྒྱུས་སྨྲ་བ་མཁས་པ་དེ་འདྲས་ཀྱིས་བཤད་ཀྱི་འདུག་ག། ཉེ་ཆར་རང་ད་ཡང་ཡིག་ཆ་ཞིག་ཐོན་ཤག། ཁྲིམས་ཀྱི་ད་ལོ་རྒྱུས་མཁས་པ་དེ་འདྲས་རེད། དེ་འདྲས་ཀྱིས་ཨ་ནི་དུས་རབས་བདུན་པ་བརྒྱད་པ་དེ་ཚོའི་ཁ་ཐུག་ལ་ཨ་ནི་བོད་ཟེར་དུས་ཅིག་རྒྱ་ཧོར་བོད་ཟེར་ནས་འདྲ་འདྲ། དེ་འདྲ་མཉམ་ད་ག་ད་པའི་སྟོབས་འབྱོར་སྟོབས་ཤུགས་པའི་འདྲ་འདྲ་ཡིན་བསྡད་པ་ཅིག་གི་རྒྱལ་ཁབ་གསུམ་འདུག་ཟེར་ནས། ད་ང་ཚོ་བོད་སྐད་ནང་ལོགས་ལ་རྒྱ་ཧོར་བོད་གསུམ་ཟེར་ཡ་དེ། རྒྱ་རྒྱ་ནག་རྒྱལ་པོ་བྱས། ཨེ་ནི་ཧོར་ལབ་དུས་སོག་པོ། སོག་པོའི་རྒྱལ་ཁབ། སོག་པོའི་རྒྱལ་པོ། བོད། ཨེ་ནི་བོད་ཀྱི་རྒྱལ་པོ་བྱས་བྱས། འོ་ད་འདི་རྒྱ་ཧོར་བོད་གསུམ་གྱི་ད་གང་ལྟར་དབྱིན་ཇིའི་ཚིག་ལ་Emperor་ཟེར་དེ་འདི་འདྲ་ཅིག་གི་ད་རྒྱལ་པོའི་ཁག་གསུམ་བྱས་ནས། རྒྱ་ནག་རྒྱལ་པོ་འདི་གཙོ་བོ་ཆབ་སྲིད་ཐོག་ལ་ཡང་དོ་སྣང་ཆེ་ཆེ་བཞག། བོད་ཀྱི་རྒྱལ་པོས་གཙོ་བོ་ཆོས་ཕྱོགས་ཐོག་ལ་ཡང་དོ་སྣང་ཤུགས་ཆེ་ཆེ་བཞག། སོག་པོའི་རྒྱལ་པོས་གཙོ་བོ་དྲག་པོའི་ཤུགས་ལ་ཡང་ཨ་ནི་དོ་སྣང་ཆེ་ཆེ་བཞག། དེ་འདྲ་བཤད་ཀྱི་འདུག་བ། འདི་ང་ལོ་རྒྱུས་ཤིག་ད་ལོ་རྒྱུས་རུ་རེད། 54་ལོ་ལ་ང་མ་རྒྱ་ནག་ནང་མར་ཕྱིན། ཨ་ནི་55་ལོ་ལ་ཡར་ལོག་ཡོང་བ་རེད། ཡར་ལོག་ཡོང་དུས་ཙང་ནས་རྒྱ་ནག་སྔར་གྱི་ཨ་ནི་རྒྱ་ནག་དེ་ཨ་ད་དེ་ཕལ་ཆེར་ཐང་མིན་འགྲོ། ཐང་ཟེར་ཐང་གི་རྒྱལ་རབས་ཁུལ་དུ་མིན་འགྲོ་བྱས་ནས། འོ་དེ་ཁོ་ཚོ་རྒྱལ་ས་ཨ་ད་ཤིས་ངན་ཟེར་འདུག་ག། ཤིས་ངན་ལ་ཡ་ང་དེ་དུས་ཉི་མ་ཁ་ཤས་བསྡད་པ་རེད། ལྟ་སྐོར་བྱས་བྱས། ལྷ་སའི་ཇོ་བོ། ལྷ་སའི་ཇོ་བོ་རིན་པོ་ཆེའི་སྐུ་ཡོད་རེད་པ། འདི་གདན་འདྲེན་ཞུ་སའི་ལྷ་ཁང་དེ་ང་དེ་དུས་དེ་སླེབས་སོང་། བཞུགས་ཁྲི་སྟོང་པ་ཞིག་འདུག། ཇོ་བོ་འདི་ནས་གདན་འདྲེན་ཞུས་པ་རེད་ས། བོད་ལ་ཡ། བྱས་ཙང་འོ་ང་འདི་ཤིས་ངན་ལ་ད་ ལྟ་སྐོར་བྱས་འདུག་བསྡད་ནས་ཉི་མ་གཅིག་ང་ཚོ་ལྷོད་ལྷོད་རུ་བྱས་བྱས་ཤིང་ངན་གྲོང་ཁྱེར་གྱི་ཨ་ནི་མཐའ་ལ་དེ་ཞིག་འདུག་ག་རྒྱ་ནག་ལྕགས་རི། ང་ཚོ་བོད་རྩེ་ལ་ཡིན་ན་ཞོལ་གྱི་གྱང་རྒྱབ་བཞག་པའི་ལྕགས་རི་ཞིག་ཡོང་གི་འདུག་ག་འོ་ད་འདི་རྒྱ་ནག་གི་གྲོང་ཁྱེར་དེ་ཚོ་དེ་ཡོང་གི་འདུག་ག་འོ་ད་དེ་འདྲ་ཅིག་གི་གྱང་རྒྱབ་བཞག་པ་ཅིག་གི་ལྕགས་རི་ཞིག་འདུག་འོ་དེའི་སྒང་ལ་ང་ཚོ་ལྟ་སྐོར་བྱས་ཕྱིན་པ་རེད། ངལ་གསོའི་བཟོ་འདྲ་བྱས་བྱས། དེ་དུས་ང་མཉམ་དུ་ལ་ཡ། དེ་དུས་ཨ་འདྲ་རྒྱ་ནག་དཔོན་པོ་མཉམ་ཆས་ཅིག་ད་ཆས་ཅིག་ཡོད། ཁོ་རང་མི་བསམ་པ་རྣམ་དག་ཅིག་གིས། ཁོང་ང་གཉིས་ང་ཚོ་འདུག་སེ་བསྡད་བསྡད་པའི་ཁ་ཐུག་ལ་ཁོང་གིས་འདི་ས། སྔར་ཨེ་ནི་བོད་ཀྱི་དམག་མི་ས་ཆ་འདི་བར་དུ་ཡོང་པ་རེད་ས། ས་ཆ་དེ་ལས་ནི་རྒྱ་ནག་རྒྱལ་པོ་དེ་ནས་འབུད་རྒྱུ་ཁེལ་བ་རེད། ཁོང་གིས་ཟེར་ང་རེད། ས་ད་རྒྱ་ནག་རྒྱལ་པོ་ཟེར་དུས་ད་ཞེ་པོ་ཅིག་སྟོབས་ཆེན་པོ་རེད་པ། ད་དེ་འདྲས་ཀྱི་སྟོབས་ཆེན་གྱི་རྒྱལ་ཁབ་ཀྱི་རྒྱལ་པོ་དེ་འབུད་རྒྱུ་ཆགས་དུས་ཙ་ནས་ང་ཚོ་བོད་པའི་དམག་མི་ཅིག་ཇག་པ་སླེབས་པའི་བཟོ་འདྲ་ཅིག་གི་མི་100་200་ཅིག་ན་དེ་འདྲ་རྒྱ་ནག་རྒྱལ་པོ་འབུད་དགོས་གལ་མེད་པ། རེད་པ་ཡ། ས་དེ་འདྲ་འདི་རྒྱ་མི་དཔོན་པོ་ད་གས་ང་ས། ངས་གལ་སྲིད་ཨོ་ཡིན་པ་རེད་ཟེར་ལབ་མ་ད་གས་དམིགས་བསལ་གས་མ་ལབ། བྱས་ཙང་གང་ལྟར་དེ་འདྲ་རེད་ཤག་བྱས་ཙང་ལོ་རྒྱུས་ཁ་ཤས་ཀྱིས་ལབ་པ་ཡིན་འདི་ཟེར་གྱི་འདུག་བ། དེ་དུས་བོད་ཀྱི་དམག་མི་མར་རྒྱ་ནག་ལ་དཔུང་འཇུག་བྱས་ནས་ད་ཤིང་ངན་ཟེར་དུས་དགའ་རབ་མར་འགྲོ་གི་རེད། ང་ཚོ་རྒྱ་བོད་ཀྱི་ས་མཚམས་ངོ་མ་དེ་འདི་རེད་པ། ད་ཝེ་ལང་ཧྲན་ཟེར་ཡག་གི་ལ་དེ། ལ་དེ་མར་བརྒལ་ནས་དེ་ནས་ཨེ་ནི་ཤིང་ངན། མ་ཤིང་ངན་མ་རེད། ཁ་ས་གཅིག་ས་དེ་མིན་དེ། སྔ་མོ་ཡན་པན་ས་གཅིག་ས་ག་ད་ད་ག་དྲན་ད་དྲན་ས་གཅིག་ཏུ་བྱས་ཤག་ད་དེ་ནས་མར་བྱས་ནས་རི་ནང་འགྲོ་དགོས་རེད། བྱས་ནས་ཨེ་ནི་ད་གྲོང་ཁྱེར་ད་ཤིང་ངན་ས་དེ་མར་གཞི་ནས་སླེབས་ཀྱི་ཡོད་རེད། ཨོ་གཅིག་པོ་དེ་གཡག་ངན་གཡག་ངན་ས། ཝེ་ལང་ཧྲན་ལ་དེ་མར་བརྒྱབ་ནས་གཡག་ངན་ཟེར་རེད། དེ་དུས་མངའ་སྡེ་རུ་གཅིག་ཡོད་རེད། གཞུག་གུ་མངའ་སྡེ་དེ་ཟི་ཁྲོན་ཁོངས་ཕར་སྒྲིལ་རེད། ད་དེ་ནས་མར་ཕྱིན། རི་ནང་ང་དེ་དུས་གནམ་གྲུ་ནང་ཕྱིན་པ་ཡིན། ཁྲིན་ཏུའུ་ནས་ཤིང་ངན་བར་དུ་གནམ་གྲུ་ནང་ཕྱིན་པ་ཡིན། གཞན་དེ་མར་རི་ལི་ནང་ལ་ཡ་ཕལ་ཆེར་ད་ཆུ་ཚོད་ག་ཚོད་འགྲོ་གི་ཡིན་ན་ག་ད་མར་ཐག་རིང་པོ་རེད། བྱས་ཙང་བོད་ཀྱི་ས་མཚམས་བརྒལ་ནས་མ་གི་བར་དུ་ད་བོད་པའི་དཔུང་འཇུག་བོད་པའི་དཔུང་དམག་མ་གིར་འབྱོར་ནས་རྒྱ་ནག་རྒྱལ་པོ་འབུད་དགོས་ཡ་ཆགས་དུས་ཙང་ནས་དཔུང་ཆེན་པོ་ཞིག་བས་བཏང་རེད་པ། བྱས་ཨེ་ནི་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ན་ཞག་པོ་བདུན་ཕྲག་གཉིས་བོད་པའི་དམག་མིས་རྒྱལ་ས་དེ་ཟིན་པ་རེད་ཟེར་འདུག་ཨེ་ནི་རྒྱ་ནག་གོང་མ་རྙིང་པ་དེ་དགོངས་པ་དང་ཨེ་ནི་རྒྱ་ནག་གོང་མ་གསར་པ་ཞིག་བསྐོས་པ་རེད་ཟེར་འདུག་བྱས་ཙང་ང་ཚོ་བོད་པ་ཡང་བྱེད་རྒྱུ་བྱུང་ན་ཡང་བྱེད་བྱེད་འབད་པ་རེད་འདུག་བྱས་བྱས་འོ་དེ་འདྲ་ཞིག་འདི་རྒྱ་མིའི་ཡིག་ཆ་ནང་བཤད་དགོས་རེད་མ་གཏོགས་ང་ཚོ་བོད་པའི་ཡིག་ཆ་ནང་ནས་འདི་ཡིན་འདི་བས་ག་ཚོད་ད་བཤད་བཞག་པ་ཞིག་མ་རེད། ཙང་འདི་འདྲ་ཡིན་དུས་གང་ལྟར་སྔ་མོ་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ཁ་ཐུག་ལ་ད་བོད་ཆོལ་ཁ་གསུམ་དཔེ་གཅིག་སྒྲིལ་བྱས་ནས་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་རེད་ཤག་དེ་ནས་དུས་རབས་དགུ་པ། ཨེ་ནི་ཁ་སང་པ་ཞིག་ལབ་ཡིན་བསམ་དྲན་བྱུང་། མངའ་བདག་ཁྲི་རལ་ཨེ་ནི་བཀྲོངས་བྱས། ད་དེ་ནས་མར་བྱས་ནས་ཨེ་ནི་བོད་སིལ་བུ་ཆགས། ད་འདུག་བྱས་ནས་ཨེ་ནི་ད་བོད་ད་ཁ་དེང་སང་ད་རྒྱ་མིས་ང་ཚོ་ཡ་ཁ་བྲལ་ཟེར་གི་ཡོད་རེད། དངོས་གནས་བྱས་ན་ང་ཚོ་ཁ་བྲལ་བྱེད་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ཀྱི་ཡིན་ཟེར་གྱི་ཡོད། དེ་ཡང་བོད་པ་རང་ཉིད་ཀྱི་ཁེ་ཕན་དོན་དག་ལ་ཐུག་ནས་ང་ཚོ་བསྡད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ཁ་བྲལ་ངོ་མ་དེ། དེ་གླང་དར་མའི་རྗེས་ལ་ཡ་ཨེ་ནི་བོད་ཁ་བྲལ་ངོ་ཐོག་ཕྱིན་ཤག་འོ་ད་དེ་ནས་ད་ལོ་སྟོང་ཕྲག་ལྷག་གི་རིང་ལ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཨེ་ནི་ཁྱོན་ནས་བྱུང་མྱོང་ཡོད་མ་རེད། རེད་དེ་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ད་རེས་ཁ་སང་བོད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་པ་དེ་གཅིག་སྒྲིལ་གྱི་ལྷག་བསམ་སེམས་ཤུགས་ཧ་ལས་པ་ཞིག་འདུག་ག་རེད་པ་ཡ། ད་དེ་འདྲའི་གི་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ད་འདུ་ཤེས་དང་གཅིག་སྒྲིལ་གྱི་ལྷག་བསམ་དེ་འདྲ་ཞིག་ཡོད་བསྡད་པ་དེ་ད་ང་ཚོ་ནམ་ཡང་བརྗེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་ལེགས་ཉེས་སྐྱིད་སྡུག་ཅི་བྱུང་ན་ཡང་ཆོལ་ཁ་གསུམ་འདི་ང་ཚོ་ཟ་ན་ཟ་མཉམ། འཐུང་ན་འཐུང་མཉམ། སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་བྱ་ཡ་ཡིན་མ་གཏོགས་ང་ཚོ་འདི་ད་ནམ་ཡང་ཁ་ཚོ་ཁ་བྲལ་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ང་ཚོ་ཡི་གེ་གཅིག་པ་རེད། བཀའ་འགྱུར་བསྟན་འགྱུར་གཅིག་གྱུར་ཆགས་བསྡད་ཡོད་རེད། སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད། གྲོང་ཕན་ཚུན་ལ་སྐད་གདངས་མི་འདྲ་མི་འདྲ་ཡོང་གི་རེད། རྩ་བའི་ཡི་གེ་དེ་ཨ་ད་བོད་ཡིག་གཅིག་གྱུར་རེད། ཨ་ནི་ཆོས་ གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་བོད་མི་རྩམ་ཟན་པའི་མ་ཎི་བགྲང་མཁན་ང་ཚོ་ཚང་མ་ལོ་ད་ཅིག་དངོས་གནས་དྲང་གནས་གཅིག་སྒྲིལ་གྱི་ནུས་པ་ཧ་ལས་པ་ཅིག་འདུག་སེ་ཡོད་བསྡད་པ་ད་དེ་ང་ཚོ་ངེས་པར་དུ་རྩ་ཆེན་པོ་བརྩི་དགོས་པ་ཞིག་རེད། དེ་སྔ་ང་ཚོ་བོད་ལ་འདི་ཟེར་ང་ཁམས་པ་དང་བོད་པ་ཟེར་ནས་དབྱེ་བ་ཕྱེ་བྱས། ཨ་མདོ་དང་བོད་པ། བོད་པ་ཟེར་ལབ་ན་དེ་དབུས་གཙང་ཁུལ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་བྱས། བྱས་ཙང་ཨ་མདོ་ཁ་ཤས་ཀྱིས་དེ་འདྲ་ཟེར་གི་ད། དེ་འདྲ་ཟེར་གི་བ་ཟེར་འདུག་ཨ་མདོ། ཨ་ནི་ལྷ་ས་ལ་ཡར་གནས་སྐོར་འགྲོ་མཁན་དེ་འདྲ་བྱུང་ན། རྒྱ་དང་བོད་པ་ལ་བློས་མ་འགེལ་ཨ་ཟེར། རྒྱ་དང་བོད་པ་ཁ་མཉམ་པོ་བྱས་སེམས་ནག་པོ་ཡོད་ད་ཟེར། བྱས་ཙང་ག་བ་ད་ཨ་མདོ་དང་བོད་པ་དབྱེ་བ་ཕྱེ་གི་ཡོད་རེད། ཟེར་བ། ད་ག་ནང་བཞིན་གྱི་ཁམས་པ་དང་ཨ་ནི་བོད་པ་དབྱེ་བ་ཕྱེ་གི་འདུག་ག་དེ་འདྲ་ཡིན། ད་ཆབ་སྲིད་ཀྱི་ཐོག་ནས་བར་སྐབས་ཨ་ནི་ཁམས་རིགས་ནང་ལ་རྒྱ་སྡེ་བོད་སྡེ་ཟེར་གཉིས་ཟེར་ཡོང་ང་། ཁྱེད་ཚོ་ཁམས་པ་སྤོ་ལགས་ཚོ་ཤེས་འདུག་གས། ཁྱེད་འདི་འདྲ་གོ་མྱོང་ང་། དྲན་འདུག་གས། སྔ་མོ་ཨ་ནི་སྐམ་ཐོག་གྲུ་ཁ་ཕན་ཆད་དེ་རྒྱ་སྡེ། སྐམ་ཐོག་གྲུ་ཁ་ཚུན་ཆད་དེ་ཆབ་མདོའི་མངའ་ཁོངས་བྱས་ནས་བོད་སྡེ་ཟེར་ཡོང་ང་། ཟེར་ད་དེ་འདྲ་ཞིག་གི་ད་གནས་ཚུལ་ཐབས་སྐྱོ་པོ་ཆགས་པ་རེད། ཤིང་སྟག་སིམ་ལའི་ཆིངས་ཡིག་བཞག་པའི་ཁ་ཐུག་ལ་ཡ་བོད་ཕྱི་ནང་ཟེར་ཡ་སྐད་ཆ་འདུག་ག་བོད་ཕྱི་མ་དང་བོད་ནང་མ་ཟེར་ཡ་ཅིག་ད་སྐད་ཆ་དེ་ཚོ་གྲས་དེ་ཁྱོན་ནས་དངོས་གནས་རང་ད་བཤད་པ་ཡིན་ན་དཔེ་ཉེན་ཁ་ཆེ་བའི་སྐད་ཆ་རེད། བོད་ཕྱི་ནང་གཉིས་ཕྱེ་དུས། བོད་ཕྱི་མ་ཟེར་ཡ་དེ་རྒྱ་ནག་ལ་ཐག་རིང་བ་དེ་བོད་ཕྱི་མ་རེད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས། འོ་ད་བོད་ཟེར་ཡག་གི་དེ་སྔ་བོད་ཟེར་ན་ད་ཐ་སྙད་ཁམས་བོད་གཉིས་ཕྱེ་ཡག་གི། ད་ག་ནང་བཞིན་གྱི་མདོ་སྨད་དང་ཨ་ནི་ག་ཚོད་བོད་ཟེར་ནི་ཨ་མདོ་དང་བོད་ཟེར་ནི་དབྱེ་བ་ཕྱེ་བསྡད་ཡག་གི་བོད་འདི་ཨ་ནི་བོད་ཕྱི་མ་ཟེར་ཆགས་བསྡད་རེད། བོད་ནང་མ་ཟེར་ཡག་དེ་ཨ་མདོ་ཡོངས་རྫོགས་ལོག་བྱས། དེ་ནས་ཨ་ནི་མདོ་སྟོད་ཀྱི་འབྲི་ཆུ་ཤར་རྒྱུད་ཀྱི་ད་ས་ཆ་དེ་རྒྱ་སྡེ་བྱས་བྱས། འོ་དེ་དེ་བོད་ནང་མའི་ཁོངས་ཆགས་ནས། བོད་ཕྱི་ནང་བརྩི་སའི་ནང་མ་ཟེར་ན་ཐག་ཉེ་དེ་ནང་མ་བརྩི་གི་རེད་བ། ད་ཐག་རིང་བ་དེ་ཕྱི་མ་བརྩི་གི་རེད་བ། སུས་བརྩིས་པ་རེད། རྒྱ་མིས་བརྩིས་འདུག་ག་རྒྱ་ནག་ཐག་ཉེ་དེ་བོད་ནང་མ། རྒྱ་ནག་ཐག་རིང་བ་དེ་བོད་ཕྱི་མ་བརྩིས་འདུག་ག་དཔེར་ན་སོག་པོ། སོག་པོ་ནང་སོག་དང་སོག་པོ་ཕྱི་སོག་གཉིས་འདུག་ག་སོག་པོ་ནང་སོག་དེ་རྒྱ་ནག་ལ་ཐག་ཉེ་དེ་སོག་པོ་ནང་སོག་བྱས་དེ་རྒྱ་ནག་ཁོངས་བསྡད། སོག་པོ་ཕྱི་སོག་དེ་རང་བཙན་རག་བྱས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལ་ཡ་བོད་ཕྱི་ནང་གཉིས་ཟེར་ཡག་གི་སྐད་ཆ་ཅིག་ད་དེ་དུས་བྱུང་བསྡད་ཡོད་རེད། དེ་ཚོའི་གྲས་དེ་བསམ་བློ་ཞིབ་པོ་བཏང་དགོས་ཡ་ཅིག་རེད་བསྡད་ཡོད་རེད། ད་འདིའི་དུས་ཚོད་དེ་ང་ཚོ་བོད་ཕྱི་ནང་གཉིས་སྐད་ཆ་ཡོད་མ་རེད། ང་ཚོ་བོད་ཡོངས་རྫོགས་ལོ་དེ་ཡིན་དེ། གཅིག་སྒྲིལ་གྱི་ནུས་པ་ཆེན་པོ་ཅིག་ཡོད་རེད། དེ་འདྲ་ཅིག་འོག་ནས་ད་ང་ཚོ་གཅིག་སྒྲིལ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་།